ད་ལྟ་ང་ཚོ་གསར་འགོད་པ་རྣམ་པ་ཚོ་རེད། གཞན་ཡང་ད་གང་ལྟར་ཅིག་གི་གསན་གཟིགས་གནང་མཁན་ཡོངས་ལ་ཡ་ད་གང་ལྟར་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་འཚམས་འདྲི་ཞུ་ཡ་དང་འབྲེལ་བྱས་ནས་དེ་རིང་འདི་ལ་ཡ་གསར་འགོད་བསྡུ་སྐོང་ཞུ་ཡ་གི་ད་གང་ལྟར་གནད་དོན་རབ་དེ་གཉིས་སྒང་ལ་ཡ་ང་ཚོས་འདུག་སེ་བྱས་ནས་བསྡུ་སྐོང་ཞུས་པ་ཡིན། གཞན་འདི་ནས་བསྡུ་སྐོང་ཞུ་ཡ་གི་དོན་ཚན་དང་པོ་རབ་དེ་ད་ལྟ་འདུག་སེ་ཡིན། ད་ངས་འདི་མར་ལྗགས་ཀློག་ཞུ་ཆོག་པ་ཞུ་ཡ་ཡིན། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་18པའི་དགོངས་དོན་འོས་འཕེན་པའི་མིང་གཞུང་དེབ་འགོད་ལེགས་གྲུབ་བྱུང་བ་དང་། མིང་གཞུང་དེབ་འགོད་བྱ་འདས་རིགས་ལ་སླར་ཡང་གོ་སྐབས་གཉིས་པ་འབུལ་རྒྱུའི་གསར་འགོད་གསལ་བསྒྲགས། དབུས་འོས་བསྡུ་ལས་ཁུངས་ནས་ཕྱི་ལོ་2020ཕྱི་ཟླ་8པའི་ཚེས་21ཉིན་ཡོངས་ཁྱབ་གསལ་བསྒྲགས་སྤེལ་དོན། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་18པའི་ནང་གསེས་དང་པོའི་དགོངས་དོན། ས་གནས་སོ་སོའི་འོས་བསྡུའི་མིང་གཞུང་དེབ་འགོད་འགན་འཛིན་བསྐོ་གཞག་གཏན་འབེབས་ཟིན་མཚམས། དོན་ཚན་17པའི་ནང་གསེས་གསུམ་པའི་འོག་བརྗོད་དོན་ཁག་གཞིར་བཟུང་། འོས་འཕེན་པའི་མིང་གཞུང་དེབ་འགོད་འགན་འཛིན་ནས། ས་གནས་མི་མང་གི་མིང་གཞུང་དངོས་ཡོད་ཁག་གཞིར་བཟུང་། དག་བཤེར་བྱས་པའམ། གསར་དུ་དེབ་སྐྱེལ་བྱ་རྒྱུའི་ལས་དོན་འཕྲལ་དུ་འགོ་འཛུགས་དགོས་ཞེས་གསལ་བ་བཞིན། འོས་འཕེན་པའི་མིང་གཞུང་དེབ་འགོད་གསར་དུ་ཞུ་གཏན་འཁེལ་བ་ལྟར་གྱི་ལས་གཞི་ལག་བསྟར་ཞུ་སྐབས། འཛམ་གླིང་ཁྱོན་ཡོངས་ནང་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་ནད་ཡམས་ཚབས་ཆེན་ཁྱབ་མིན་ལ་མ་ལྟོས་པར། གལ་འགངས་ཆེ་བའི་བོད་བསྟན་སྲིད་ཀྱི་གལ་ཆེའི་ལས་དོན་མང་ཚོགས་ནས་འཛིན་སྐྱོང་འགན་འཛིན་དང་། ཁྲིམས་བཟོ་ལྷན་ཚོགས་བཅས་གསར་འདེམས་ཞུ་རྒྱུའི་རྨང་གཞི་ལྟ་བུ། འོས་འཕེན་པའི་མིང་གཞུང་དེབ་འགོད་དང་འབྲེལ་བའི་ཕྱག་ལས་གནང་སྒོ་ཁག་ས་གནས་འོས་བསྡུའི་ཚོགས་ཆུང་ཁག་ནས་ཚགས་ཚུད་དང་། ས་གནས་ཕལ་མོ་ཆེ་ནས་དུས་ཐོག་ཕུལ་འབྱོར་བྱུང་བར་དབུས་འོས་བསྡུ་ལས་ཁང་ནས་བསྔགས་བརྗོད་ཞུ་རྒྱུ་ཡིན། དེ་བཞིན་རྒྱ་ཆེའི་མང་ཚོགས་ནས་ཀྱང་ཐུགས་ཁུར་ཆེ་བསྐྱེད་ཐོག་མང་གཙོའི་ལམ་ལུགས་ནང་ཧ་ཅང་གལ་གནད་ཆེ་བའི་ཐོབ་ཐང་དང་ལས་འགན་རླབས་ཆེན་འོས་བསྡུ་ཆེན་མོའི་ནང་ཆ་ཤས་བཞེས་ཆེད་མིང་གཞུང་དེབ་འགོད་གནང་རྒྱུར་ཐུགས་འགན་ཆེ་བསྐྱེད་ཐོག་མཉམ་ཞུགས་གནང་བར་ལེགས་གསོལ་ཞུ་རྒྱུ་ཡིན། འདི་ལོར་འཛམ་གླིང་རྒྱལ་ཁབ་གྲངས་26ནང་ས་གནས་འོས་བསྡུ་ལས་ཁང་གྲངས་58ནས་ཕྱི་ལོ་2021ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་སླད། འོས་འཕེན་པའི་མིང་གཞུང་དེབ་འགོད་ཀྱི་ལས་གཞི་ཕྱི་ལོ་2021པའི་ཕྱི་ཟླ་9པའི་ཚེས་1ནས་10པའི་ཚེས་15བར་གནང་བ་དང་། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་20པའི་དགོངས་དོན། མིང་ཐོ་སྣོན་འཕྲི་བྱ་རྒྱུར་ཕྱི་ཟླ་10པའི་ཚེས་16ནས་30བར་ཞུ་རྗེས། ཕྱི་ཟླ་10པའི་ཚེས་31ཉིན་ལས་གཞི་གཙང་སྦྲའི་ཟིན་འབྲས། རྒྱ་གར་ནང་ཁྱོན་བསྡོམས་འོས་འཕེན་པ་གྲངས་55683དང་། ཕྱི་རྒྱལ་ཁག་ནང་འོས་འཕེན་པའི་གྲངས་24014བཅས། བསྡོམས་བཙན་བྱོལ་ནང་ཕྱི་ལོ་2021ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་འཕེན་པ་ཁྱོན་བསྡོམས་གྲངས་79697བྱུང་ཡོད། གཉིས་པ། ཉེ་ལམ་ས་གནས་འོས་བསྡུའི་འགན་འཛིན་རྣམས་ལ་འོས་བསྡུའི་ཟབ་སྦྱོང་ཕུལ་སྐབས་ས་གནས་མང་དག་ནས་དགོངས་འཆར་བྱུང་བར། དབུས་འོས་བསྡུ་ལས་ཁང་ནས་དགོངས་བཞེས་ཀྱིས་སླར་ཡང་ཕྱི་ལོ་2020ཕྱི་ཟླ་12པའི་ཚེས་23ནས་28བར་ཉིན་གྲངས་ལྔའི་རིང་མིང་གཞུང་དེབ་འགོད་བྱ་བསྡད་ཡོད་རིགས་ལ་གོ་སྐབས་གཉིས་པ་འབུལ་གཏན་འཁེལ་བ་ཡིན་ན། རང་རེའི་བཙན་བྱོལ་སྤྱི་ཚོགས་ནང་འོས་འཕེན་པ་གཅིག་ཀྱང་མ་ལུས་པ་དེབ་འགོད་གནང་ཐབས་ཐོག་འབྲེལ་ཡོད་ཡོངས་ནས་ཐུགས་ཁུར་གནང་ཕྱོགས་དགོས་རྒྱུ། གསུམ་པ། གོང་ཚེས་རྗེས་ཀྱི་འོས་འཕེན་པ་རང་ལོ་18ཧྲིལ་པོ་གསར་དུ་ལོན་རིགས་རྣམས་ཕྱི་ལོ་2021ཕྱི་ཟླ་དང་པོའི་ཚེས་2བར་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་18པའི་ནང་གསེས་གསུམ་པའི་ག་པ་གཞིར་བཟུང་། འོས་འཕེན་པའི་མིང་གཞུང་དེབ་འགོད་གནང་ཆོག་རྒྱུའི་གསར་འགོད་གསལ་བསྒྲགས་སུ་དབུས་འོས་བསྡུ་ལས་ཁུངས་ནས་ཕྱི་ལོ་2020ཕྱི་ཟླ་11པའི་ཚེས་16ལ། བྱས་ཙང་འདི་ད་ལྟ་གང་ལྟར་ཅིག་ང་ཚོས་རྒྱ་ཁྱབ་ཀྱི་ཐོག་ནས་ཕ་གི་ལ་ཡ་འོས་འཕེན་པའི་མིང་གཞུང་དེབ་འགོད་འདི་ག་འདི་འདུག་སེ་ཆ་ཚང་ལེགས་གྲུབ་བྱུང་བྱས་ཙང་འདི་གི་ད་གང་ལྟར་སྙན་ཐོ་འདི་འདུག་སེ་ཕུལ་བ་རེད། བྱས་ཙང་པ་ལས་འདི་ང་ཚོས་འདུག་སེ་སྙན་སེང་ཞུས་པ་ཡིན། འདི་ནས་གསར་འགོད་པ་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་ཡ་འདི་ལ་ཡ་དབུས་འོས་བསྡུ་ལས་ཁུངས་ནས་ཀྱི་གང་ལྟར་ད་ལྟ་ཆ་ལ་ཡ་ད་ལྟ་དེ་གང་ང་ཚོས་འདུག་སེ་ནས་མ་སྙན་སེང་ཞུས་པ་ལས་ ལྷག་པ་ཅིག་ནི་ཡང་ང་ཚོས་དེ་སྙན་སེང་ཞུ་ཡ་གང་ཡང་མེད། བྱེད་ཙམ་པ་ནི་འདིའི་རིགས་འདི་ལ་ཡ་ད་ཡང་ཅིག་བཀའ་འདྲི་གནང་ཡ་དེ་འདྲ་ཡོད་པ་ཡིན་ན་ང་ཚོ་འདི་ལ་ཡ་ལན་འདེབས་དམིགས་བསལ་དེ་འདྲ་ཞུ་ཐུབ་ཡ་དེ་འདྲ་གང་ཡང་མི་འདུག་ཞེས་འདི་ཞུ་ཡ་ཡིན། ད་འདི་ནས་དོན་ཚན་གཉིས་པ་འདི་རེད། གཉིས་པ་འདི་ད་ང་ཚོ་འདི་ནས་མར་ལ་ཡ་ད་གང་ལྟར་ཅིག་གི་རྩ་བའི་ང་རང་ཚོ་བཅའ་ཁྲིམས་དོན་ཚན་12པའི་གི་ནང་གསེས་གཉིས་པ་དགོངས་དོན་བྱས་བྱས་ནས་ཨ་ནི་གང་ལྟར་ཅིག་གི་བོད་ཀྱི་ཆབ་འབངས་ཡིན་ཕྱིན་ཆད་ལ་ཡ་གང་ལྟར་སྨྲ་བརྗོད་ཟེར་ནས་མི་འདུག་གཏམ་བརྗོད་ཀྱི་རང་དབང་ཆ་ཚང་ཡོད་རེད། བྱས་ཙམ་པ་ལ་ཡ་འདི་ག་དེ་ད་གང་ལྟར་ཅིག་གི་བཅའ་ཁྲིམས་རང་ནང་ལ་ཡ་གཏན་འབེབས་ཡོད་པའི་གནད་དོན་ཅིག་རེད། བྱས་ཙམ་པ་ལ་འདི་འདྲའི་གཏམ་བརྗོད་ཀྱི་རང་དབང་འདི་ཆ་ཚང་ཡོད་རེད། ད་ཡིན་པ་ཡིན་ནའི་གི་ད་གང་ལྟར་ཅིག་དངོས་ཡོད་ཀྱི་གནས་སྟངས་དང་མ་མཐུན་པའི་གི་ད་གང་ལྟར་དེང་སང་ང་རང་ཚོ་དྲ་ལམ་གྱི་གནས་ཚུལ་འདི་གས་དེ་ཞེ་དྲག་གི་མྱུར་པོ་དང་འདི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་འདྲ་མིན་གྱི་གནད་དོན་མང་པོ་ཞེ་པོ་ཅིག་འདུག་ཐོན་ཡོང་གི་ཡོད་དུས་ཙམ་པ་ལ་ཡ་དབུས་འོས་བསྡུ་ལས་ཁུངས་ནས་གི་འདི་གས་དེ་ལ་ཡ་བྱ་ར་བྱེད་ཡ་མ་གཏོགས་འདི་འདྲའི་སྒང་ལ་ཡ་ང་ཚོས་གི་བདག་བཟུང་ཞུ་ཡ་གི་གནད་དོན་རབ་དེ་འདྲའི་གང་ཡང་དངོས་གནས་ང་ཚོས་འདུག་ཟེར་ནས་ཞུ་གི་མེད། ད་ཡིན་པ་ཡིན་ནའི། ཕྱི་ལོ་2020ཐམ་པའི་གི་སྤྱི་ཟླ་11པའི་ཚེས་11ཉིན་མོ་འདི་ལ་ཡ་ད་ལྟ་འཇམ་དབྱངས་ནོར་བུ་ཞུ་མཁན་ཅིག་ཨ་ནི་ཁོ་རང་གིས་ད་གང་ལྟར་སྤྱི་ཚོགས་དྲ་ལམ་ཁག་བརྒྱུད་ནང་ལོགས་ལ་ཡ་ཨ་ནི་སྤྱི་ཡོངས་ཀྱི་ཐོག་ནས་ད་གང་ལྟར་ཅིག་གི་གནད་དོན་མ་འགྲིག་པ་མང་པོ་ཞེ་པོ་ཅིག་ཨ་ནི་མར་ལ་ཡ་ད་གང་ལྟར་ཅིག་ཁོ་རང་གིས་གསུངས་བསྡད་ཤག་ཨ་ནི་ད་རིང་འདི་ལ་ཡ་ང་ཚོས་ང་རང་ཚོ་ད་གང་ལྟར་ཅིག་གི་འབྲེལ་བ་ཡོད་པའི་ཆ་ནས་དབུས་འོས་བསྡུ་ལས་ཁུངས་ཀྱི་དང་འབྲེལ་བའི་ཐོག་ནས་དོན་ཚན་གཉིས་ཀྱི་ཐོག་ལ་ཡ་ཁོ་རང་གིས་ཧ་ཅང་གི་ད་གང་ལྟར་ཅིག་ཐལ་ཆེ་བའི་གི་ཨ་ནི་གང་ལྟར་ཅིག་ཕ་གི་ལ་ཡ་གཏམ་བཤད་ཅིག་འདུག་སེ་གནང་ཤག་ཨ་ནི་བྱས་ཙམ་པ་ལ་འདི་གས་འདི་ལ་ཡ་ད་གང་ལྟར་ང་ཚོས་མ་མཁྱེན་པའི་ངོ་བོ་ཐོག་ནས་གསུང་གི་ཡོད་པ་ཡིན་པ་ཡིན་ན་འདི་གས་འདི་ལ་ཡ་གསལ་བཤད་དང་ཨ་ནི་དེ་ནས་མཁྱེན་པའི་ཐོག་ནས་གི་ད་གང་ལྟར་ཅིག་ཚོད་རྩིས་ཞུ་གི་ཡོད་པ་ཡིན་ན་ཨ་ནི་འདི་གས་འདི་ལ་ཡ་དགག་ལན་བྱེད་བཞིན་ད་གང་ལྟར་འདིའི་ཐོག་ལ་ཡ་ང་ཚོས་མར་གསལ་བཤད་རིམ་པ་འགའ་ཤས་ཤིག་འདུག་སེ་མར་ཞུ་ཡ་ཡོད་ཟེར་འདི་ཞུ་ཡ་ཡིན། ཨ་ནི་ཁོ་རང་གིས་ད་ལྟ་འདི་གསུངས་པ་འདིའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་ཁོ་རང་རང་གི་ད་གང་ལྟར་ཅིག་གི་ཕ་གི་ཅིག་གི་བསམ་བློའི་ཐོག་ནས་གི་གསུངས་པའི་གནད་དོན་ཅིག་ད་ཨ་ཡིན་མ་ཡིན་བསམ་ཡ་རེད་ཤག་གང་ཡིན་ཟེར་ན་ཐོག་མ་ནས་འགོ་བཙུགས་དུས་ཙམ་པ་རང་ནས་གི་ངོ་དེབ་ནང་ལོགས་ནས་ལུང་འདྲེན་བྱས་བྱས་ནས་ཨ་ནི་གྲོགས་པོ་ཅིག་གིས་ད་གང་ལྟར་བས་ད་བཤད་ཡ་མེད་པ་ཟེར་ནས་བཤད་གི་འདུག་ཟེར་བྱས་ནས་འདི་གསུངས་ཤག་ཁོ་རང་གིས། བྱེད་དུས་ཙམ་པ་ལས་ད་གང་ལྟར་ཡང་སྙིང་དུ་མདོ་དོན་ནས་ཞུས་པ་ཡིན་པ་ཡིན་ན་ཨ་ནི་གང་ལྟར་ཅིག་གི་འདི་ནང་ལོགས་ལ་ཡ་སྲིད་སྐྱོང་གི་ད་གང་ལྟར་ཅིག་གི་ཕ་གི་ལ་ཡ་འོས་བསྡུའི་གི་གནས་སྟངས་ཐོག་ལ་ཡ་ད་རྦད་དེ་ཧ་ལམ་ཞེ་པོ་ཅིག་ད་རྦད་དེ་ཁོ་རང་ཡིད་མུག་པའི་གནད་དོན་སོགས་གསུངས་བྱས་བྱས་ནས་ཨ་ནི་རང་དབང་རང་བཙན་གྱི་ལྟ་བ་འཁྱེར་མཁན་འདི་གས་འདི་ལ་ཡ་ཨ་ནི་གང་ལྟར་རྦད་དེ་ཇུས་གཏོགས་མེད་པ་བཟོ་ཡ་དང་ཨ་ནི་དབུ་མའི་ལམ་འདི་ལ་ཡ་རང་མགོ་རང་ཟིན་བྱེད་ཡ་གི་ད་གང་ལྟར་རྦད་དེ་འདི་འདྲས་ཅིག་གི་སྲིད་བྱུས་ཟིན་བྱས་བྱས་ནས་གནས་སྟངས་འདུག་སེ་བྱས་ཡོད་རེད་ཟེར་འདི་ཁོ་རང་གསུངས་ཤག་བྱས་ཙང་འདིའི་ལུང་འདྲེན་བྱེད་ཡ་འདི་ག་རེ་གནང་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན་ཨ་ནི་གང་ལྟར་ཅིག་གི་2016གི་འོས་བསྡུ་ཆེན་མོ་དང་འབྲེལ་བྱས་བྱས་ནས་ཁོ་རང་གིས་ད་གང་ལྟར་གསུངས་པའི་གནད་དོན་རབ་འདུག་སེ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་རིང་འདིར་ངས་མར་གཞུང་འབྲེལ་གྱི་ཐོག་ནས་གསལ་པོ་བྱས་བྱས་ནས་སྙན་སེང་ཞུ་ཡ་འདི་ལ་ཡ་2016གི་ད་གང་ལྟར་ཅིག་གི་བོད་ཕ་གི་ལ་ཡ། བོད་མི་མང་སྐབས་16པའི་གི་འོས་བསྡུ་ཆེན་མོ་རེད། ད་ག་ནང་བཞིན་གྱི་སྲིད་སྐྱོང་གི་འོས་བསྡུ་ཆེན་མོ་འདི་གི་སྔོན་འགྲོའི་གི་ཕ་གི་ལ་ཡ་འོས་མི་འདེམས་སྒྲུག་གི་དུས་ཚོད་ཀྱི་གནས་སྟངས་འདི་2015གི་སྤྱི་ཟླ་10པའི་ཚེས་18ཉིན་མོ་འདི་རེད། འདི་ད་གང་ལྟར་ང་ཚོ་སྔོན་འགྲོའི་གི་འོས་འཕེན་པའི་ཉིན་མོ་འདི་གང་ལྟར་གནས་སྟངས་འདྲ་འདུག་སེ་ཆགས་ཀྱི་འདུག་དེ་ནས་ད་ལྟ་སྐབས་དེའི་གི་ད་གང་ལྟར་ཅིག་གི་དབུས་འོས་བསྡུ་ལས་ཁང་གི་ངོས་ནས་ཨ་ནི་ཕ་གི་ལ་ཡ་2015འི་གི་སྤྱི་ཟླ་10པའི་གི་ཚེས་19ཉིན་མོ་དེ་ལ་ཨ་ནི་གང་ལྟར་གྲོས་ཆོད་བཞག་གནང་བྱས་ཤིང་གྲོས་ཆོད་འདི་ཡང་གྲོས་ཆོད་དོན་ཚན་གཉིས་རེད། དོན་ཚན་དང་པོ་འདི་ལ་ཡ་ད་གང་ལྟར་ཅིག་གི་འོས་ཤོག་དོན་ཚན་49པའི་གི་ནང་གསལ་ནང་བཞིན་བྱས་བྱས་ནས་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་གྲངས་ཚད་གསུམ་ལྡབ་ལས་མི་ཉུང་བ་འདི་འདོན་ཡ་དང་དངོས་གཞིའི་སྐབས་ལ་ཡ་ཉིས་ལྡབ་ལས་མི་ཉུང་བ་ཅིག་འདོན་ཡ་གི་ད་གང་ལྟར་ཁྲིམས་ཀྱི་གཞི་བཟུང་བྱས་བྱས་ནས་འདོན་གྱི་ཡིན། དོན་ཚན་དང་པོ་འདི་རེད། དོན་ཚན་གཉིས་པ་འདི་ལ་ཡ་ད་གང་ལྟར་ཅིག་གི་འོས་བསྡུའི་སྒྲིག་གཞི་དོན་ཚན་67པའི་ནང་གསལ་ནང་བཞིན་བྱས་བྱས་ནས་སྲིད་སྐྱོང་གི་དངོས་གཞིའི་གི་འོས་གཞིའི་གཏན་འབེབས་གསལ་བསྒྲགས་མ་བྱས་ཀྱི་གོང་ལ་ཡ་ད་གང་ལྟར་ཅིག་གི་འོས་མི་དྲུག་བཏོན་ཡ་དང་ཨ་ནི་དེའི་མཇུག་ལ་ཡ་ད་གང་ལྟར་དངོས་གཞིའི་འོས་གཞིའི་སྐབས་ལ་ཡ་ཨ་ནི་གང་ལྟར་གཉིས་བཏོན་གྱི་ཡིན། གལ་སྲིད་གཉིས་པ་དང་གསུམ་པའི་བར་དུ་ལ་ཡ་འོས་ཐོབ་ཀྱི་བརྒྱ་ཆ་20ལས་ཀྱི་ཉུང་བ་ཡིན་པ་ཡིན་ན་ཨ་ནི་དངོས་གཞིའི་སྐབས་ལ་ཡ་འོས་གཞི་གསུམ་བཏོན་གྱི་ཡིན་བྱས་བྱས་ནས་གང་ལྟར་འདི་2015གི་སྤྱི་ཟླ་10པའི་གི་ཚེས་19ཉིན་མོ་འདི་ལ་ཡ་ད་གང་ལྟར་ཅིག་གི་ཕ་གི་ལ་ཡ་གྲོས་ཆོད་བཞག་གསལ་བསྒྲགས་གནང་བྱས་ཅིང་གང་ལྟར་གནད་དོན་རབ་འདུག་སེ་ཆགས་བསྡད་ཤག་བྱེད་དུས་ཙམ་པ་ལ་ཡ་ད་གང་ལྟར་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ད་གང་ལྟར་ཅིག་དཔེར་ན་ད་ལྟའི་འདི་གི་ འོས་ཤོག་གི་གནས་སྟངས་རབ་ཏུ་ཕྱིན་ན་ངས་ཀྱི་མ་སྙན་སེང་ཞུས་པ་ཡིན་པ་ཡིན་ན། 2015་གི་སྤྱི་ཟླ་11་པའི་གི་ཚེས་20་ལ་མ་གཏོགས་དབུས་འོས་བསྡུ་ལས་ཁུངས་ལ་ཡ་འོས་ཤོག་གི་གྲངས་བཤེར་གྱི་དུས་ཚོད་ཁོ་རང་སླེབས་ཡོད་མ་རེད། ད་གང་ལྟར། དེ་འདྲས་མ་སླེབས་པ་རྗེས་ལ་ཡ་ཨེ་ནི་གང་ལྟར་ཅིག་དབུས་འོས་བསྡུ་ལས་ཁུངས་ལ་ཡ་ད་གང་ལྟར་ཅིག་ཁ་འདྲི་བྱས་བྱས་བྱས་ནས་ཨེ་ནི་གང་ལྟར་རྦད་དེ་ཕ་གི་ལ་ཡ་ལྟ་བ་གང་ཞིབ་ཅིག་ལ་ཡ་ཨེ་ནི་གང་ལྟར་འདུག་བྱས་བྱས་ནས་གང་ལྟར་རྦད་དེ་དབུས་འོས་བསྡུ་ལས་ཁུངས་ནས་ཀྱི་ད་གང་ལྟར་ཅིག་བཀག་སྡོམ་གྱི་གནས་སྟངས་བྱེད་ཀྱི་འདུག་གསུངས་པ་ཡིན། འདི་ཧ་ཅང་ཐལ་ཆེ་གི་བཀའ་མོལ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དབུས་འོས་བསྡུ་ལས་ཁུངས་འདི་ཨེ་ནི་གང་ལྟར་འོས་བསྡུ་བྱེད་ཡ་མ་གཏོགས་དེ་འདྲའི་ལ་ཡ་ལྟ་བ་ལ་ཡ་ངོས་འཛིན་ཞུ་ཡ་དང་ད་ག་ནང་བཞིན་གྱི་ད་ཕྱོགས་གཏོགས་ལ་ཡ་ངོས་འཛིན་ཞུ་ཡ་དང་དེ་འདྲའི་གི་རིགས་དེ་གང་ལྟར་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན། ང་རང་ཚོ་ད་གང་ལྟར་ཅིག་གི་བཅའ་ཁྲིམས་ཀྱི་དགོངས་དོན་ནང་ལ་བྱས་པ་ཡིན་ན་བཅའ་ཁྲིམས་དོན་ཚན་96་པའི་ནང་ལོགས་ལ་ཡ་ད་གང་ལྟར་ག་རེ་གསལ་ཡོད་རེད་ཞུས་པ་ཡིན་པས་ན། ཨེ་ནི་གང་ལྟར་ཅིག་གི་ཕ་གི་ལ་ཡ་སྲིད་སྐྱོང་རེད། ད་ག་ནང་བཞིན་གྱི་སྤྱི་འཐུས་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ད་ག་ནང་བཞིན་གྱི་འདི་དང་འབྲེལ་བའི་གི་གང་ལྟར་ཅིག་འོས་བསྡུ་དང་འབྲེལ་བ་འདི་གའི་འདི་ལ་ཡ་འོས་བསྡུའི་ལས་དོན་གྱི་ཆེད་དུ་ལ་ཡ་རང་དབང་ཅན་གྱི་སྡེ་ཚན་ཅིག་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་འདི་བསྐོས་པ་ཡིན་ཞུས་ཡོད་རེད་ད། བྱེད་དུས་ཙམ་པ་ལ་ཡ་དེ་འདྲས་ཅིག་གིས་ཨེ་ནི་གང་ལྟར་ཅིག་གིས་ང་ཚོའི་ཕ་གི་ལ་ཡ་ཕྱོགས་རང་ག་བ་ཅིག་ལ་ཡ་ཕྱོགས་གཏོགས་ཟེར་ཡ་དེ་དངོས་གནས་དྲང་གནས་ཅིག་གིས་ཡིན་ན་གཉིད་ལམ་ལ་ཡང་བཏང་མ་སྲིད་པའི་གི་གནད་དོན་ཅིག་རེད། ད་དེ་གས་དེ་བྱེད་དུས་ཙམ་པ་ལ་ད་དེ་འདྲས་ཅིག་གིས་གང་ལྟར་གསུངས་བྱས་བྱས་ནས་ཨེ་ནི་འུད་སྒྲོག་གནང་བྱས་བྱས་ཨེ་ནི་ཡང་ཅིག་མང་ཚོགས་ནང་ལོགས་ལ་ཡ་ད་གང་ལྟར་ཅིག་གིས་ཕ་གི་ལ་ཡ་ཅིག་གིས་ལོག་འགྲེལ་གནང་ཡག་ཐོག་ལ་འབད་བརྩོན་གནང་པ་དེ་ལ་ཡ་གང་ལྟར་དབུས་འོས་བསྡུ་ལས་ཁུངས་ནས་ངོས་ལེན་རྩ་བ་ཉིད་རང་ནས་མེད། རྡོག་རྡོག་བྱེད་ཅིང་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་ཡ་དངོས་ཡོད་གནས་སྟངས་ཐོག་ནས་ཀྱི་བྱུང་རིམ་གྱི་དུས་ཚོད་ཀྱི་འགྲོ་སྟངས་དང་དེ་གས་དེའི་ཐོག་ནས་ཨེ་ནི་འདི་འདྲ་ཟེར་བཞིན་ཆགས་པ་རེད། ཡིན་འདི་འདྲ་ཡིན་དུས་ཙམ་པ་ལ་ཡ་འདི་འདྲས་ད་གང་ལྟར་ཅིག་ང་ཚོས་ཕ་གི་ལ་ཡ་འོས་བསྡུའི་གི་ལས་དོན་ཅིག་ང་ཚོའི་གི་འགོ་ཚུགས་པའི་གི་དུས་ཚོད་ལ་ཡ་ཨེ་ནི་གང་ལྟར་ཅིག་གི་བཅའ་ཁྲིམས་ཀྱི་ནང་ལ་བྱས་པ་ཡིན་ན་དོན་ཚན་11་ནང་ལོགས་ལ་ཡ་བོད་ཀྱི་ཆབ་འབངས་ཡིན་ཕྱིན་ཆད་ལ་ཡ་ཨེ་ནི་གང་ལྟར་ཅིག་གི་འོས་ཤོག་འཕེན་ཡག་དང་འོས་གཞི་ནང་ལ་ཡ་ཞུགས་ཡག་གི་ཐོབ་ཐང་ཚང་མ་ལ་ཡ་འདྲ་མཉམ་ཡོད་རེད། བྱས་ཙམ་པ་ལ་མི་སུ་ལ་ཡིན་པ་ཡིན་ནའི་ཡོད་རེད། ད་འདི་རྦད་དེ་ང་ཚོས་ནི་གང་ལྟར་བཀག་ཐུབ་ཡག་གི་གནད་དོན་ཅིག་མ་རེད། བཀག་ཐུབ་ཡག་གི་གནད་དོན་འདི་ད་གང་ལྟར་ཅིག་འདུག་པ་ལས་ཁྲིམས་འགལ་བྱས་ཡོད་པའི་གནད་དོན་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་འདི་གའི་འདི་ལ་ཡ་ད་གང་ལྟར་བཀག་ཡག་རིམ་པས་སོར་ཞིག་མ་གཏོགས་ཨ་ནི་འདི་འདྲའི་གི་ཐོག་ནས་བཀག་ཡག་གནས་སྟངས་ཡོད་མ་རེད། བྱས་ཙམ་པ་ལ་འདི་ཨ་ནི་རྩ་བ་ཉིད་རང་ནས་གི་ཨ་ནི་གང་ལྟར་ཅིག་གི་ཕ་གི་ལ་ཡ་དངོས་ཡོད་ཀྱི་གནས་སྟངས་མ་རེད། ཨ་ནི་འདི་འདི་འདྲའི་ཅིག་གི་ཨ་ནི་ཅིག་ཕ་གི་ལ་ཡ་རྫུན་གཏམ་ཅིག་ཨ་ནི་ཁྱབ་གདལ་གནང་བྱས་ཅིག་ཞུ་ཤག་འདི་ཨ་ནི་གང་ལྟར་ཕ་གི་ལ་ཡ་རྩ་བ་ཉིད་ནས་མ་འགྲིག་པའི་གནད་དོན་འདུག་ཟིན་ཆགས་བསྡད་ཤག་ཟེར་ནས་ཞུ་ཡ་གཅིག་འདི་འདི་ཡིན། ད་དེ་ནས་འདི་དང་མཉམ་དུ་ལ་ཡ། དེའི་སྟེང་ལ་ཡ་ད་གང་ལྟར་ཁོ་རང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ད་རྦད་དེ་སྔས་མ་ཡིན་པ་ཡིན་ན་ཨ་ནི་གང་ལྟར་རང་བཙན་གྱི་ལྟ་བ་གི་གནས་སྟངས་དེ་རེད་ཤག་ད་ད་ལྟའི་ཆར་བྱས་པ་ཡིན་ན་དེ་ཡང་རེད་མི་འདུག་ཨ་ནི་བྱས་ཙམ་པ་ལ་ཡ་ཉེ་ཆར་བྱས་པ་ཡིན་ན་ཨ་ནི་གང་ལྟར་རང་བཙན་གཅིག་པུ་མ་རེད་ཤག་ད་དེ་གི་རྦད་དེ་རྒྱལ་ཁབ་ཀྱི་རྣམ་པ་སྟོན་ནས་ཡིན་ནའི་གི་འགྲིག་གི་ཡོད་ས་མ་རེད། ཨ་ནི་ག་འདྲ་ཟེར་ནས་རེད་མི་འདུག་ཟེར་དུས་ཙམ་པ་ལ་ཨ་ནི་གང་ལྟར་བོད་ཀྱི་རྒྱལ་དར་ཨ་ནི་ཆགས་ཆོག་གི་མ་རེད་ཟེར་ནས་ཨ་ནི་གང་ལྟར་རྦད་དེ་རྒྱུ་མཚན་གྱི་གནས་སྟངས་འདི་དྲངས་ཤག་འདི་འདྲས་ཅིག་རྒྱུ་མཚན་དྲངས་པའི་རྒྱུ་མཚན་ལ་ལྟོས་ཕྱིན་ད་དེ་ལ་རྒྱུ་མཚན་གཅིག་མ་གཏོགས་འགྲོ་ས་མི་འདུག་རྒྱུ་མཚན་གཅིག་དེ་ག་རེ་རེད་པས་ཟེར་ནས་ལབ་ཡིན་པ་ཡིན་ན། ཨ་ནི་འདི་གང་ལྟར་བཙན་བྱོལ་གྱི་ནང་ལོགས་ལ་ད་གང་ལྟར་འདི་བས་བཙན་བྱོལ་སྒྲིག་འཛུགས་ཀྱི་ངོ་བོ་མ་མཚོན་ཡག་གི་ཐོག་ལ་ཡ་ཨ་ནི་གང་བཙན་བྱོལ་གྱི་བདེ་དོན་ཚོགས་པའི་གི་འགོ་ཁྲིད་འོས་འདེམས་ཀྱི་ཐོག་ལ་ཡ་ད་གང་ལྟར་ཅིག་གནད་དོན་གང་ལྟར་འདི་འདྲ་ཅིག་གི་ལ་ཡ་ཨ་ནི་ཁོ་རང་གཞི་བཞག་པའི་གནད་དོན་ཞིག་རེད་ཤག་ཟེར་ནས་འདི་འདྲས་གསུངས་ཤག་ད་འདི་གས་འདི་ཧ་ཅང་གི་ཐལ་ཆེ་གི་གང་ལྟར་ཅིག་གི་ནོར་འཁྲུལ་ཚབས་ཆེན་ཞིག་རེད། ད་གང་ལྟར་ཅིག་ཏུ་འདུག་ལྟ་དུས་ཙམ་པ་ལ་ཡ་ད་ལྟ་ཁོ་རང་གིས་ང་ཚོའི་ཡིག་ཆ་འདི་གས་འདི་གཟིགས་ཡང་ཡོད་ས་མ་རེད། ད་ག་ནང་བཞིན་གྱི་ཨ་ནི་གང་ལྟར་ཅིག་གི་ང་ཚོའི་འདིར་མ་ལ་ཡ་གསལ་བསྒྲགས་ཞུས་པ་འདི་གས་འདི་གསན་ཡང་ཡོད་ས་མ་རེད། ཨ་ནི་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་གོ་ཐོས་ནང་བཞིན་བྱས་པ་ཡིན་ན་འདི་འདྲས་ཅིག་གོ་བྱུང་གསུང་ཡ་ཅིག་གསུངས་ཤག་བྱེད་དུས་ཙམ་པ་ལ་ཡ་ད་ངས་འདིར་མ་ལ་ཡ་གསལ་པོ་བྱེད་ཅིང་ཞུ་ཡ་ལ་ཡ། ཕྱི་ལོ་2020་གི་ཕྱི་ཟླ་8་པའི་ཚེས་5་ཉིན་མོ་འདི་ལ་ཡ་ང་ཚོས་གསར་འགོད་གསལ་བསྒྲགས་ཐོག་མ་དེ་བསྐྱངས་པ་རེད། བསྐྱངས་དུས་ཙམ་པ་ལ་ཡ་དེའི་སྐབས་དེ་ལ་ཡ་ང་ཚོས་ག་རེ་ཞུས་ཡོད་རེད་ཞུས་པ་ཡིན་པ་ཡིན་ན། 2021་ལོའི་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ད་ག་ནང་བཞིན་གྱི་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འོས་བསྡུ་ཆེན་མོའི་ལས་བཞེངས་འོས་གཞིའི་ནང་ལོགས་ལ་ཡ་བཞེངས་མཁན་འདི་གས་དེ་ལ་ཡ་འོས་བསྡུ་དང་འབྲེལ་བའི་ཐོག་ནས་ཀྱི་དྲིལ་བསྒྲགས་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན་དོན་ཚན་12་ཞིག་ང་ཚོས་བཏང་ཡོད་རེད། འདི་རྣམ་པ་ཚོའི་མདུན་ལ་ཡ་ང་ཚོས་སྙན་སེང་ཡང་ཞུས་ཡོད་རེད། ད་ག་ནང་བཞིན་ཡིག་ཆ་ཡང་བཀྲམ་ཡོད་རེད། འདིའི་གི་དོན་ཚན་དང་པོའི་ནང་ལོགས་ལ་ག་རེ་ཡོད་རེད་ཞུས་པ་ཡིན་པ་ཡིན་ན། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་ཞུགས་མཁན་རྣམས་ཀྱིས་འོས་བསྡུའི་རྒྱལ་ཁ་ཐོབ་ཆེད། དྲིལ་བསྒྲགས་ཡིག་ཆའི་སྟེང་༸གོང་ས་མཆོག་གི་སྐུ་པར་དང་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར། བོད་ཀྱི་ས་ཁྲ་སོགས་གང་དུ་ཡང་བེད་སྤྱོད་མི་ཆོག་ཞེས་ང་ཚོས་འདི་ཞུས་ཡོད་རེད། འདི་ཞུ་ཡ་དེ་ཨ་ནི་གང་ལྟར་ཅིག་རྒྱལ་ཁབ་ཀྱི་གནད་དོན་མ་མཚོན་ཡ་ཆེད་དུ་རྩ་བ་ཉིད་རང་ནས་མ་རེད། འདི་ང་ཚོས་གཉིད་ལམ་ལ་ཡང་བཏང་སྲིད་ཀྱི་མ་རེད། འདི་འདྲའི་གི་གནད་དོན་ཅིག་རེད་བ། བྱས་ཙང་འདི་འདྲའི་གི་ལོག་བཤད་ཞིག་གནང་ཤག་བྱས་ཙང་ང་ཚོས་འདི་ག་རེ་ཞུ་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར། ད་ག་ནང་བཞིན་ད་གང་ལྟར་ཅིག་ང་རང་ཚོ་རང་ལ་ཡ་ད་གོམས་རྒྱུ་ཡོད་ནས་མེད་ནས་གང་ལྟར་ཅིག་གི་བོད་མིའི་གི་སྒྲིག་འཛུགས་ཀྱི་ལས་རྟགས། ད་ ད་ག་ནང་བཞིན་གྱི་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར། བོད་ཀྱི་ས་ཁྲ་འདི་གས་དེ་ཨ་ནི་གང་ལྟར་ཆབ་སྲིད་པའི་གི་ད་གང་ལྟར་ཅིག་གི་སོ་སོ་སོའི་གི་རྒྱལ་ཁ་ཐོབ་ཡག་གི་ཆེད་དུ་ལ་ཡ་ཨ་ནི་སྤྱིའི་གི་ད་གང་ལྟར་ང་ཚོའི་གོང་དུ་བཀུར་འོས་པའི་གི་དངོས་རྫས་འདི་གས་དེ་ཨ་ནི་ང་ཚོས་གི་བེད་སྤྱོད་བྱེད་ཆོག་གི་མ་རེད། དེ་བེད་སྤྱོད་བྱེད་མ་ཆོག་ཡ་འདི་གས་དེ་ཨ་ནི་འདི་གས་དེ་ད་གང་ལྟར་ཅིག་གི་ང་ཚོའི་གི་མཚན་གནས་སྲུང་སྐྱོབ་དང་འདི་གས་དེ་གི་ཨ་ནི་གང་ལྟར་ཅིག་གི་ཕ་གི་ལ་གོང་བཀུར་ཞུ་ཡག་གི་ཆེད་དུ་ལ་ཡ་ང་ཚོའི་འདུག་སེ་བྱས་ནས་མར་ལ་ཡ་བདམས་པ་རེད་མ་གཏོགས། དེ་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་བོད་ཀྱི་རྒྱལ་དར་འདུག་སེ་འཕྱར་ཆོག་གི་མ་རེད་ཟེར་ཡ་དེ་འདྲའི་གནད་དོན་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདི་གས་འདི་ལ་ཡ་ད་གང་ལྟར་ཅིག་གི་ང་ཚོའི་འདུག་སེ་ལྟ་དུས་ཙམ་པ་ལ་ལོག་འགྲེལ་གནས་སྟངས་རབ་ཤུགས་ཆེན་པོ་འདུག་སེ་གསུངས་བྱས་བཞུགས་ཤག་ཨ་ནི་འདི་གས་འདི་དངོས་ཡོད་ཀྱི་གནད་དོན་འདྲ་བ་རྩ་བ་ཉིད་རང་ནས་མ་རེད། ཨ་ནི་བྱས་ཙམ་པ་ལ་ཡ་འདུག་སེ་བྱས་ནས་ང་ཚོས་སྙན་སེང་ཞུ་ན་བསམ་སོང་། ད་དེ་ནས་ཀྱི་ཁོ་རང་གི་གསུང་ཡག་འདི་ལ་ཡ་ད་གང་ལྟར་ཅིག་དབུ་མའི་ལམ་འདི་རང་ཁ་རང་སེམས་ཟེར་དུས་དབུ་མའི་ལམ་གང་ལྟར་ད་ལྟའི་ཆ་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར་ཅིག་གི་ཕ་གི་ལ་ཡ་ང་ཚོའི་སྲིད་བྱུས་འཛིན་ཡག་གི་ཕ་གི་ལ་ལམ་འདི་དབུ་མའི་ལམ་རང་རེད། འདི་གང་ལྟར་ཅིག་གི་ཡིན་པ་རང་གི་གནས་སྟངས་རེད། བྱས་ཙམ་པ་ལ་ཡ་དེ་ལ་ཡ་ཨ་ནི་འོས་བསྡུ་ལས་ཁུངས་ཀྱི་འདིའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་ཡང་བསྐྱར་རྦད་དེ་རྒྱས་བཤད་ཞུ་དགོས་ཡག་གི་གནད་དོན་གང་ཡང་མི་འདུག་དཔེར་ན་དབུ་མའི་ལམ་གྱི་ཐག་གཅོད་ཞུས་པའི་གནད་དོན་ཐོག་ལ་ཞུས་པ་ཡིན་པ་ཡིན་ནའི་གི་གང་ལྟར་ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གང་ལྟར་དགོངས་པའི་དཔྱད་གཞིའི་གནས་སྟངས་ཐོག་ནས་རྦད་དེ་གཟིགས་པ་གཟིགས། ད་ག་ནང་བཞིན་དེའི་རྗེས་ལ་ཡ་རྗེ་བློན་ལྷན་ཚོགས་མཉམ་དུ་བཀའ་བསྡུར་གནང་། ད་ག་ནང་བཞིན་གྱི་ཨ་ནི་གང་ལྟར་ཅིག་གི་དངོས་གནས་དྲང་གནས་ཀྱི་ཕ་གི་ལ་ཡ་བོད་པའི་གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ད་ག་ནང་བཞིན་གྱི་སྐབས་དེ་དུས་ཙམ་པ་ལ་ཡ་ད་གང་ལྟར་ཅིག་གི་ཕ་གི་ང་རང་ཚོ་བོད་མིའི་གནད་ཡོད་ཡོངས་རྫོགས་ཨ་ནི་གང་ལྟར་བསྡུ་སྐོང་གནང་བྱས་བྱས་ནས་ཨ་ནི་སྐབས་དེ་དུས་ཙམ་པ་ལ་ཡ་ད་གང་ལྟར་ཅིག་གི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡ་ཚད་མཐོའི་གི་ཨ་ནི་མང་མོས་ཀྱི་གནས་སྟངས་དུ་བྱུང་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་2010་གི་ལོ་ལ་ཡ་ཆ་བཞག་པ་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱི་ཨ་ནི་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་འདི་གང་ལྟར་ཅིག་གི་ང་རང་སྲིད་བྱུས་འདི་གཏན་ལ་ཕབ་གནང་ཡོད་རེད། ད་གང་ལྟར་དེ་བྱས་ཙམ་པ་འདི་གཞི་རིམ་གང་ལྟར་ཅིག་གི་བོད་མིའི་གི་སྒྲིག་འཛུགས་ཞུ་ནས་མི་འདུག་ང་རང་བཙན་བྱོལ་གྱི་བོད་མི་ཡོངས་རྫོགས་ཀྱི་ད་ལྟའི་ཆ་ལ་ཡ་ཨ་ནི་གང་ལྟར་གཞི་འཛིན་སའི་གི་ཨ་ནི་གང་ལྟར་ལངས་ཕྱོགས་འདི་ཨ་ནི་གང་དབུ་མའི་ལམ་གྱི་སྲིད་བྱུས་འདི་ཡིན་པ་གི་གནས་སྟངས་ཅིག་རེད། འདི་ད་གང་ལྟར་འོས་བསྡུ་དང་མཉམ་དུ་ལ་ཡ་འབྲེལ་བ་བཏགས་བྱས་བྱས་ནས་ཨ་ནི་གང་ལྟར་ཅིག་གི་ཡང་ལྟ་བ་གཞན་དག་ཅིག་ལ་ཡ་ང་ཚོས་དགོས་ཡ་ད་འདི་འདྲའི་གནད་དོན་རྩ་བ་ཉིད་རང་མ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་འོས་བསྡུ་གནང་པའི་སྐབས་ལ་ཡ་ང་ཚོས་གི་འདྲ་མཉམ་དྲང་བདེན་གྱི་ཐོག་ནས་ཀྱི་ད་གང་ལྟར་ག་འདྲས་སེ་ཡོང་གི་ཡོད་པ་ཡིན་ནའི་སུ་ལ་ཨ་ནི་གང་ལྟར་ཅིག་གི་ཕ་གི་ལ་ཡ་ཆ་རྐྱེན་ཚང་གི་ཡོད་པ་ཡིན་པ་ཡིན་ནའི་འདི་གས་འདི་སོ་སོ་སོ་ལངས་ཆོག་ཡ་དང་འོས་འཕེན་ཆོག་ཡ་འདི་གས་འདི་ཐོབ་ཐང་འདི་སྔོན་ལ་ཡིན་པ་ཡིན་ནའི་ངས་སྙན་སེང་ཞུས་ཡོད་ལ། འདི་གས་འདི་ཆ་ཚང་ལ་ཡ་ང་ཚོས་འདུག་སེ་ཕུལ་ཡོད་རེད། འདི་འདྲས་ཡིན་དུས་ཙམ་པ་ལ་ཡ་ད་གང་ལྟར་ཅིག་གི་དངོས་ཡོད་གནས་སྟངས་མཁྱེན་མ་མཁྱེན་གྱི་ཐོག་ནས་ཀྱི་འདི་འདྲས་ཀྱི་རིགས་འདི་གས་འདི་སྤྱི་ཚོགས་དྲ་ལམ་ནང་ལ་ཡ་གསུང་ཡ་འདི་ཏག་ཏག་རྩ་བ་ཉིད་རང་བསྡད་ཀྱི་མི་འདུག་དེ་འདྲས་ཡིན་དུས་ཙམ་པ་ལ་དེ་འདྲས་འདི་གས་འདི་རིགས་ཀྱི་དེ་ཨ་ནི་ཕ་གི་ལ་ཡ་དགོངས་པ་བཞེས་བྱས་བྱས་ནས་སླད་ཕྱིན་ཆད་འདི་རིགས་འདི་མ་ཡོང་ཡ་གནང་ཡ་འདི་ཞེ་དྲག་གལ་ཆེན་པོ་རེད་ཤག་ཟེར་ནས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ནས་དྲི་བ་ཡོད་པ་ཡིན་པ་ཡིན་ན་འགའ་ཤས་ཞུ་གི་ཡིན་རེད་བ་ལགས། ད་ཁོང་འདི་ལ་ཅིག་ངས་བཀའ་འདྲི་ཅིག་ཞུས་ན། ད་ལྟའི་ཆ་ལ་སྤྱིར་བཏང་ད་ལྟ་འགོ་ནས་གོ་སྐབས་ཅིག་ཕུལ་བ་རེད། ད་ལྟའི་ནང་ལོགས་ལ་དེབ་སྐྱེལ་གྱི་གྲངས་ཐོ་དེ་བལྟས་ན་ད་སྔ་2016་དང་བསྡུར་ན་ཕལ་ཆེར་1500་ལྷག་ཙམ་གྱིས་ཉུང་བ་རུ་ཆགས་ཀྱི་འདུག་ད་ལྟ་རྣམ་པ་ཚོ་ལ་ཡོད་རྒྱུ་འདི་ནང་ལོགས་ལ་དེབ་སྐྱེལ་བ་གི་ལོ་ཚད་ལ་དཔག་པའི་གི་དེ་འདྲའི་ཆ་བགོས་དེ་འདྲ་ཡོད་ན། དཔེར་ན་ལོ་18་ནས་30་བར་དུ་འདི་ག་བྱུང་ཤག་ཟེར་དེ་འདྲ། ལགས་རེད། ད་དེ་འདྲ་ཁྱེད་རང་གིས་གསུངས་པ་དེ་རང་གི་དངོས་ཡོད་གནས་སྟངས་རབ་ཏུ་འདི་འདྲའི་རུ་རང་ཆགས་བསྡད་ཡོད་རེད། གང་ལྟར་གང་ཡིན་ཞུས་པ་ཡིན་ན། དཔེར་ན་2016་ལོ་ལ་ཡ་བྱས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་མིང་གཞུང་དེབ་འགོད་ཀྱི་གནས་སྟངས་འདི་90000་ལྷག་ཙམ་ཞིག་གནད་དོན་ཆགས་བསྡད་ཡོད་རེད། བྱས་ཙང་འདི་ལས་བལྟས་པ་ཡིན་པ་ཡིན་ན་ཆགས་པའི་བཟོ་ཅིག་ཡོད་རེད། དེ་ཡིན་པ་ཡིན་ནའི་ང་ཚོས་ད་གང་ལྟར་ཞིབ་ཚགས་ཀྱི་གནས་སྟངས་བལྟས་པ་ཡིན་པ་ཡིན་ན། ཨ་ནི་ད་གང་ལྟར་2011་ལོ་ལ་ཡ་ང་ཚོ་མིང་གཞུང་དེབ་འགོད་ཅིག་བྱས་ཡོད་རེད། དེ་ནས་དེའི་མཇུག་ལ་ཡ་ད་གང་ལྟར་ང་རང་ཚོ་ལམ་སྲོལ་ལ་ཡ་ད་ཅིག་གི་ཕ་གིར་ཕྱི་འདེད་ཕྱིན་པ་དང་འདི་གས་འདི་ཨ་ནི་གང་ལྟར་ཏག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 ་ཐོ་འགོད་བྱེད་ཡག་གི་ཨ་ནི་གང་ཅིག་སོ་སོ་སོའི་ངོས་ནས་འགན་འཁུར་གྱི་གནས་སྟངས་འདི་གས་འདི་ང་ཚོ་ཞན་པོ་ཡོད་པའི་རྒྱུ་མཚན་ལ་ཡ་ལྟོས་བྱས་ཤིང་འདི་གས་འདི་ཨ་ནི་འདི་ཏག་ཏག་རེད་ཟེར་ཞུ་ཐུབ་ཡ་ཞེ་དྲག་དཀའ་ལས་ཁག་པོ་རེད་རེད་བ། བྱས་ཙམ་པ་ལ་ཡ་འདི་འདྲས་ཡིན་དུས་ཨ་ནི་ད་ལྟ་ད་རིང་གི་ང་ཚོའི་འདི་ནས་མར་ལ་ཡ་ཞུས་བཞག་པ་འདི་གས་འདི་ད་གང་ལྟར་དངོས་ཡོད་ཡོད་པ་འདི་གས་འདི་ད་གང་ལྟར་ཅིག་གི་འདི་སྔོན་ནས་ང་ཚོས་སྙན་སེང་ཞུས་པ་ནང་བཞིན་རེད། ཨ་ནི་ཅིག་གི་ཕ་གི་ལ་ཡ་དཔྱ་ཁྲལ་ལག་དེབ་ཡོད་པ། ད་ག་ནང་བཞིན་གྱི་ཕ་གི་ལ་མིང་གཞུང་དེབ་འགོད་བྱས་པ་འདི་གས་འདི་གི་གང་ལྟར་གྲངས་ཐོ་ཡོངས་རྫོགས་འདི་གནས་སྟངས་རེད་འདུག་ཟིན་རེད། འདིའི་གྲངས་ཐོ་འདི་ལ་ཡ་ཞེ་དྲག་གི་འཕར་ཆག་གི་གནས་སྟངས་འདི་འདྲ་ཆགས་མདོག་ཁ་པོ་མ་རེད་བསམ་གྱི་འདུག་གཅིག་འདི་ཡིན། གཉིས་པ་འདི་ལ་ཡ་ད་ལྟ་ལོ་ཚད་ཟེར་ཡ་དང་འདི་གས་འདི་རིགས་འདི་གས་འདི་ང་ཚོ་ག་ལ་གང་འཚམ་ང་ཚོ་དཔྱད་གཞི་གི་གནས་སྟངས་འདུག་ཟིན་བཟོས་ཡོད་རེད་བ། ཡིན་པ་ཡིན་ནའི་ད་འདི་གས་འདི་ཡང་ང་ཚོའི་རྒྱུ་མཚན་གཅིག་ལ་ལྟོས་བྱས་བྱས་ནས་གང་ལྟར་ཕྱི་དྲགས་འདུག་ཟིན་ཞུ་གི་མེད། འདི་ཡིན་དུས་ཙམ་པ་ལ་འདི་ང་ཚོ་འདུག་ཟེར་ནས་རྩ་བའི་མེད་པ་དེ་འདྲའི་གནས་སྟངས་མེད་ཟེར་ནས་འདི་ཞུ་ཡ་ཡིན་ལགས། ང་དྲི་བ་ཁག་གཉིས་ཤིག་འདུག་གཅིག་ད་ལྟ་དེབ་སྐྱེལ་དང་འབྲེལ་བ་ཡོད་པའི་དྲི་བ་ཡིན། དེབ་སྐྱེལ་གྱི་ད་ལྟ་འདི་འོས་བསྡུའི་སྒྲིག་གཞི་གཞིར་བཟུང་བྱས་པར་གཞིགས་ན། ཐེངས་གཅིག་དེབ་སྐྱེལ་བྱས་ཚར་བར་གཞིགས་ན། ཐེངས་གཉིས་པ་འདི་འདི་འདྲ་བྱེད་དགོས་ཡ་གི་གནས་སྟངས་ཅིག་ངས་འདུག་ང་རང་གིས་འདུག་ཧ་ལོ་ཞིག་ག་ལོ་ཅིག་ཧ་གོ་ཡ་ག་ལོ་གོ་རྟོགས་ཀྱི་ཐོག་ནས་མི་འདུག་བྱེད་དགོས་ཀྱི་མི་འདུག་ཨ་ནི་ལྷན་རྒྱས་ཚོ་ད་རིང་འདི་ཆ་ཚང་ར་ཅིག་བསྐྱར་དུ་གནང་དགོས་ཡ་གི་དེ་འདྲ་ཞིག་བཟོས་སོང་། དེ་ག་འདྲ་ཡིན་ན་ཟེར་ཏེ་ཅིག་ཞུ་ཡ་ཡིན་པ། དེ་གཉིས་པ་དེ་ལ་ད་ལྟ་དེ་ལ་ཉེ་ཆར་འོས་བསྡུ་ལས་ཁུངས་ནས་ཨ་ནི་བཅད་ཁྲ་བཏང་ཡོད་རེད། ཨ་མི་རི་ཀ་ད་ལྟ་ནིའུ་ཡོག་ལ་བཞུགས་མཁན་ཨ་ནི་མི་ལ་རང་བཙན་ཞུ་མཁན་ཅིག་ལ་ཨ་ནི་ད་ལྟ་ཅིག་ད་སྤྱི་འཐུས་ཅིག་ཨ་ནི་དེ་ཁ་ཤུར་མ་ཉེས་ཁ་གཡོགས་ས་རེད་པ་ཅིག་གནང་གི་འདུག་ཅེས་འདུག་ཅེས་བཅད་ཁྲ་བཏང་གནང་ཤག་ཨ་ནི་ཁ་ཤུར་ད་རྩ་བའི་ཁོ་རང་གི་ཅིག་ག་རེ་གསུངས་ཡོད་ནའི་རེད་བ། དེ་གས་དེ་ད་ལྟ་མི་ལ་རང་བཙན་ག་རེ་གསུངས་པ་རེད་ཞེ་ནས་དེ་མང་གཙོའི་ཁ་ཤུར་ད་གཞི་རྩའི་ཐོབ་ཐང་ཨ་ནི་སྨྲ་བརྗོད་རང་དབང་བེད་སྤྱོད་བཏང་གི་ཡོད་རེད་བསམ་གྱི་འདུག་བ། དེ་གཅིག་བྱས། གཉིས་ཐད་ནས་ཨ་ནི་མི་མང་གི་ཨ་ནི་སྒང་ལ་བཞུགས་མཁན་དཔེར་ན་སྤྱི་འཐུས་དེ་ཡིན་ནའི་རེད། བཀའ་བློན་ཁག་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། དེ་འདྲས་ལ་ཡང་མི་མང་གིས་ཨ་ནི་བསམ་བློ་བཏང་བྱས་སོ་སོའི་བསམ་ཚུལ་ཕུལ་ཡ་དང་དྲི་བ་གནང་ཡ་དེ་ཨ་ཁོ་དེ་མང་གཙོའི་འགྲོ་སྟངས་འགྲོ་ལུགས་ནང་ནས་ད་ཅིག་དམིགས་བསལ་གྱི་ད་ལྟ་གལ་གནད་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ལྷན་རྒྱས་ཚོ་དེ་འདྲས་གསུངས་བྱས་ཏེ། མང་གཙོའི་ལམ་ལུགས་ནང་ཧ་ཅང་གལ་གནད་ཆེ་བའི་ཐོབ་ཐང་ད་འོས་ཤོག་བླུག་ཡ་དེ་ཟེར་གྱི་ཡོད་རེད་པ། རེད། དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་ལ་ཡང་ལོ་8ཀྱི་དེ་འདྲའི་ཉེས་པ་བཏང་གནང་ཤག་ཨ་ནི་འདི་དཔེ་བྱས་ན་ཁྲིམས་ཀྱི་ཐོག་ནས་ཡིན་ནའི་རེད། གང་ཅིའི་ཐོག་ནས་འགྲོ་སྟངས་འགྲོ་ལུགས་ཅིག་ཡིན་པ་རེད་ཞེ་ན། དཔེར་ན་ཉེན་བརྡ་དང་པོ་གཉིས་པ་གསུམ་པ་སོགས་ནས་བཏང་ཡོད་རེད། ཨ་ནི་ད་ག་ནང་བཞིན་ལོ་8མ་ཡིན་པ་ཅིག་ཨ་ནི་དེ་ལས་ཆུང་བ་དེ་འདྲ་ཉེས་པ་ནས་བཏང་། གལ་སྲིད་དངོས་ཡོད་གནས་ཚུལ་ཁོ་རང་གིས་ད་དངོས་གནས་ཁོ་རང་གིས་ད་ཅིག་གི་ཁྲིམས་འགལ་གྱི་དེ་འདྲ་ལས་ཀ་བྱས་ཡོད་ན། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ད་ལོ་8དེ་ནི་ཏག་ཏག་བསྡད་ཀྱི་ཡོད་རེད་ཟེར། མང་གཙོའི་ཁེ་དབང་དེ་ད་རྒྱས་ཀྱི་ཡོད་མ་རེད་ཟེར་མཁན་གྱི་འདུག་གནང་སྟངས། ལགས་སོ། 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 ད་ད་ལྟ་དེ་བཀའ་འདྲི་གནང་ཡ་དང་པོ་དེ་གང་ལྟར་ཅིག་གི་གོ་སྐབས་གཉིས་པ་ཞིག་སྤྲད་ཀྱི་འདུག་འདི་ནི་སྒྲིག་གཞི་དང་འགལ་གྱི་ཡོད་མ་རེད་ཟེར་ནས་བཀའ་གནང་སོང་། འདི་འགལ་གྱི་མེད། རེད་བ། འགལ་གྱི་མེད། ལགས། ལགས། དེབ་སྐྱེལ་བྱས་ཡོད་རེད་བ། ལགས་རེད། དེབ་སྐྱེལ་དེ་ཁ་སང་སྔོན་མ་ཅིག་བྱས་ཚར་ན་ད་ལྟ་2016ལ་སྐྱེལ་ཞིག་ཡོད། ལགས་ལགས། 2016ལ་དེབ་སྐྱེལ་བྱས་ཚར་ཡོད་ན། ལགས་རེད། ད་རིང་བསྐྱར་དུ་ཡང་དེབ་སྐྱེལ་ཚང་མ་བྱེད་དགོས་འདུག་བ། འདི་སྒྲིག་གཞི་གཞིར་བཟུང་གིས་ཏག་ཏག་ཅིག་ངས་འཛིན་གྱི་མེད་པ་བྱུང་། ང་རང་གི་ཚོར་སྣང་དེ་འདྲ་བྱུང་། ལགས་སོ། ཁྱེད་རང་གི་སྒྲིག་གཞི་དེ་ང་ལ་ཅིག་བསྟན་གནང་རོགས་གནང་། ལགས་ལགས། འདི་ད་ལྟ་སྤྱི་ཚོགས་ནང་ལ་འདི་འདྲས་ཅིག་གསུང་གི་འདུག་བ། འདི་ལོག་འགྲེལ་རེད་ད། ལོག་འགྲེལ་རེད། ལོག་འགྲེལ་ཡིན་པའི་རྒྱུ་མཚན་ང་ཚོས་ག་རེ་ཞུ་གི་ཡོད་རེད་ཟེར་ཞུས་པ་ཡིན་པས་ན། རྣམ་པ་ཚོས་འདི་ནང་ལ་ཡ་གཟིགས་ཡོད་པ་ཡིན་ན། ང་ཚོས་དང་པོ་འགོ་བརྗོད་ད་ག་རང་ནང་ལ་ཡ་ང་ཚོས་འདི་ཞུས་ཡོད་རེད་ད། ག་རེ་ཞུས་ཡོད་རེད། ས་གནས་སོ་སོའི་གི་འོས་བསྡུའི་མིང་གཞུང་དེབ་འགོད་འགན་འཛིན་བསྐོ་གཞག་གཏན་འབེབས་ཟིན་མཚམས། དོན་ཚན་17པའི་ནང་གསེས་གསུམ་པའི་འོག་བརྗོད་དོན་ཁག་གཞིར་བཟུང་འོས་འཕེན་པའི་མིང་གཞུང་དེབ་འགོད་འགན་འཛིན་ནས། ས་གནས་མི་མང་གི་མིང་གཞུང་དངོས་ཡོད་ཁག་གཞིར་བཟུང་དག་བཤེར་བྱས་པའམ། ད་ལྟ་ཁྱེད་རང་གསུང་ཡ་དེ་རེད། དེ་འདྲའི་སྔོན་མ་གི་མིང་གཞུང་དེབ་འགོད་བྱས་པ་འདི་དག་བཤེར་བྱེད་ཀྱི་ཡོད་པ་ནས་རེད། བྱས་པའམ། གསར་དུ་དེབ་སྐྱེལ་བྱ་རྒྱུ། མཁྱེན་སོང་ཨ། ལས་དོན་འཕྲལ་དུ་འགོ་འཛུགས་དགོས། ཟེར་ཙམ་པ་འདི་སྒྲིག་གཞི་ནས་ང་ཚོ་ཚུར་ལ་ཟུར་འདོན་ཞུས་བྱས་བྱས་ནས། ད་ཁ་སང་སྔོན་མ་དུ་བ་མང་པོ་གསུང་གི་ཡོད་དུས་ཙམ་པ་ལ་ཡ། འདི་ཨ་ནི་སྒྲིག་གཞི་ནང་འདི་འདྲའི་གསལ་ཡོད་རེད་ད། བྱས་ཙམ་པ་ལ་ཡ། སྒྲིག་གཞི་ནང་ལ་ཡ་གསལ་བ་ཅིག་ཨ་ནི་ཁྱེད་རང་ཚོ་གིས་འདི་འགྲིག་གི་ཡོད་རེད་ཞུ་གསུངས་པ་ཡིན་པ་ཡིན་ན། འདི་དངོས་ཡོད་གནས་སྟངས་ཐོག་ཏག་ཏག་བསྡད་ཡ་གང་ཡོད་མ་རེད་བ། འདི་འོས་བསྡུའི་སྒྲིག་གཞི་ནས་ཚུར་ལ་ཡ་ང་ཚོ་ཟུར་བཏོན་པ་རེད། ད་དེང་སང་དུས་ཚོད་ལ་ཡང་ཅིག་དུ་བ་གང་ལྟར་ཐུགས་ཡིད་དྭངས་མ་དྭངས་དེ་འདྲའི་གནས་སྟངས་དེ་འདྲ་མང་པོ་ཡོང་སྲིད་མདོག་ཁ་པོ་རེད། བྱེད་དུས་ཙམ་པ་ལ་ཡ་འོས་བསྡུའི་སྒྲིག་གཞི་ངས་དེ་ལ་ཡ་ད་ལྟ་འཁྱེར་བྱས་ཡོད། བྱེད་དུས་ཙམ་པ་ལ་ཡ་འདི་ནང་ལོགས་ལ་ཡ་ད་ག་རང་རེད་ད། དཔེ་དེ་གང་ལྟར་གང་ཚོད་དེ་ལ་ཡ་ག་རེ་བཀོད་པ་ད་ག་རང་ཡོད་རེད། 18པའི་གི་ད་གང་ལྟར་འདི་ནང་ལོགས་ལ་ད་ལྟ་ངས་དེ་ལ་ཡ་འདི་གའི་ཆ་ཚང་ཞུ་མི་དགོས་པ་བྱས་རེད་བ། དེ་ལ་ཡ་འདི་རེད། མིང་གཞུང་དངོས་ཡོད་ཁག་གཞིར་བཟུང་དག་བཤེར་བྱས་པའམ། གསར་དུ་དེབ་སྐྱེལ་བྱ་རྒྱུའི་ལས་དོན་འཕྲལ་དུ་འགོ་འཛུགས་བྱ་དགོས། འདི་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་འདི་རེད། འདིའི་ནང་ལ་ཡ་གསལ་བ་འདི་འདི་རེད། འདི་ནས་ང་ཚོ་འགལ་མེད། བྱས་ཙང་ད་རྣམ་པ་ཚོ་ལ་སྒྲིག་གཞི་གསར་བ་ཅིག་སྣོམ་ཡ་ཡོད་ན་སྣོམ་ཕེབས་རོགས་གནང་། འདི་ཞུ་ཡ་ཡིན་རོ། བྱས་ཙམ་པ་ལ་འདི་གང་ཡང་ཡོད་མ་རེད། ད་བྱས་ཙམ་པ་ལ་ཡ་སྒྲིག་གཞི་ནང་ལ་ཡ་འདི་འདྲས་རང་གསལ་ཡོད། བྱས་ཙམ་པ་ལ་ཡ་འདི་ཏོག་འདི་ནང་ལོགས་ལ་ཡ་ཡང་ཅིག་གི་ཕ་གི་ལ་ཡ་གོ་བ་མ་འདྲ་བ་ཅིག་ལེན་མཁན་ཅིག་གནས་སྟངས་ཅིག་འདི་སྔོན་ལ་ཡ་ཆགས་བསྡད་ཤག་བྱས་ཙམ་པ་ལ་འདི་རིགས་ཡིན་དུས་ཙམ་པ་ང་ཚོས་རྐང་བཙུགས་ནས་དེ་རིང་འདི་ལ་ཡ་སྒྲིག་གཞི་འགལ་མེད། ཡིན་དུས་ཙམ་པ་སྒྲིག་གཞི་བཟོ་ཡ་འདི་འདྲ་འདི་འདྲ་རེད། ཡིན་དུས་ཙམ་པ་འདི་བཟོ་བྱས་བྱས་ནས་ད་གང་ལྟར་ང་ཚོས་འདི་ལ་ཡ་ མིང་གཞུང་གསར་དུ་དེབ་འགོད་བྱེད་ཡ་འདི་གས་འདི་ད་དཔེ་དེ་ང་ཚོ་འཇོན་དྲགས་ནས་གནས་སྟངས་གང་ཡང་མ་རེད། དེ་སྔོན་ནས་ང་ཚོ་སྙན་སེང་ཞུས་པ་ནང་བཞིན་བྱས་བྱས་ནས་གང་ལྟར་སྤྱི་འཐུས་ལྷན་ཚོགས་ནས་ཀྱི་ཟུར་ཚགས་ཀ་པའི་ཐོག་ལ་ཡ་འགྱུར་བ་ཞིག་བཏང་ན་འདི་ནང་ལ་ཡ་ཐུགས་དགོངས་གསར་འཇུག་གནང་། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ད་ཁོ་མི་ཡོངས་རྫོགས་ད་བརྗེ་པོ་ཞིག་ཐེབས་དགོས་ཀྱི་ཡོད་དུས་ཙམ་པ་ལ་འདི་གས་དེ་དེབ་སྐྱེལ་ཞུས་བྱས་བྱས་ནས་འདིའི་སྒང་དེ་ལ་ཏོག་ཙམ་ང་ཚོ་གསར་སྣོན་གྱི་གནས་སྟངས་རབ་ཅིག་ཕ་གིར་དེང་དུས་དང་མཉམ་དུ་ལ་ཡ་འགྲོ་ཐུབ་ཡ་འབད་བརྩོན་རབ་འདུག་སེ་ཞུས་བྱས་བྱས་ནས་ད་རིང་གི་ལས་གཞི་འདི་ཞེ་དྲག་ཡག་པོ་བྱུང་སོང་། རེད་བ། འདི་ཁྲིམས་དང་འགལ་གྱི་མེད། གང་ལྟར་དཔེ་དང་ང་ཚོས་དངོས་གནས་དྲང་གནས་ཀྱི་ཕ་གི་ལ་ཡ་ལས་དོན་འདི་གས་དེ་ཚགས་ཚུད་པོ་ཞེ་པོ་ཅིག་བྱུང་སོང་། འདི་བྱུང་ཡ་འདི་གས་དེ་ད་གང་ལྟར་གཙོ་བོ་མི་ས་གནས་འོས་བསྡུའི་འགན་འཛིན་ཚོ་རེད། ཚོགས་མི་ཚོ་རེད། ད་ག་ནང་བཞིན་དེབ་འགོད་འགན་འཛིན་ཚོ་རེད། དེ་གས་དེ་གི་ཕྱག་ལས་ཧྲག་ཏག་ཏག་གནང་པའི་རྒྱུ་མཚན་ལ་ཡ་ལྟོས་བྱས་བྱས་ནས་ལས་གཞི་འདི་གས་དེ་ཞེ་པོ་ཅིག་ཡག་པོ་འདུག་སེ་བྱུང་སོང་། བྱས་ཙམ་པ་ལ་ཡ་འདི་སྒྲིག་གཞི་དང་ཡང་འགལ་གྱི་མེད་ཟེར་འདི་ཞུ་ཡ་འདི་ཡིན། ད་དེ་ནས་གཉིས་པ་དེ་ལ་ཡ་ད་ལྟ་ཉེ་ལམ་ད་གང་ལྟར་ཅིག་གི་ཕ་གི་ལ་ཡ་འོས་བསྡུ་དང་སྒྲིག་གཞི་དང་འགལ་བའི་ཐོག་ནས་ཀྱི་གང་ལྟར་ཅིག་གི་གང་ཟག་རང་ག་བ་ཅིག་ལ་ཡ་གང་ལྟར་འདུག་སེ་བཅད་ཁྲ་བཏང་ཤག་འདི་གས་འདི་གང་ལྟར་ག་འདྲས་བྱེད་དགོས་རེད་ཟེར་ཡ་གི་བཀའ་མོལ་གྱི་གནས་སྟངས་ཅིག་འདུག་སེ་ནས་གསུངས་སོང་། བྱས་ཙམ་པ་ལ་ད་འདི་གས་འདི་ང་ཚོའི་གཞན་དག་གང་ཡང་ཡོད་མ་རེད། འོས་བསྡུའི་སྒྲིག་གཞི་ལ་ཡ་འགྲོ་ཡ་རེད་བ། འདི་དང་པོ་རང་ནས་ངས་འདུག་སེ་མར་ཞུས་བཞག་ཡོད། ཚང་མས་གཟབ་གཟབ་གནང་རོགས་གྱིས། འོས་བསྡུའི་སྒྲིག་གཞི་དོན་ཚན་24པ་དང་འགལ་ན། བཙན་མངགས་པ་འདི་ལག་ལེན་འདུག་སེ་བཏང་གི་རེད། བཙན་མངགས་པ་ནང་ལོགས་འདི་དང་འདི་བྱས་པ་གསལ་ཡོད་རེད་ཟེར་ཚང་མ་དཔེ་གསལ་པོ་བྱེད་ཅིང་ང་ཚོ་ཞུ་ཡག་གི་གནད་དོན་ར་འདུག་སེ་རེད། ད་ད་ལྟ་མི་ལ་རང་བཙན་གྱི་ཐོག་ལ་བྱས་པ་ཡིན་པ་ཡིན་ནའི་གི་དཔེ་དེ་ཡང་འོས་བསྡུ་ལས་ཁུངས་ཀྱི་ལམ་སང་དཔེ་དེ་ཞེ་པོ་ཅིག་ད་གང་ལྟར་དཔེ་དེ་ཁོ་རང་ལ་ཡ་ཧོལ་རྒྱུག་རབ་བྱས་ཅིང་ཞེ་པོ་བྱས་ཤག་དགོངས་ཡ་དེ་འདྲ་དགོངས་སྲིད་ཀྱི་རེད་བ། དེ་འདྲ་རྩ་བ་ཉིད་ནས་མ་རེད་ད། ཁོ་རང་གི་དངོས་ཡོད་གནས་ཚུལ་མིན་པ་ཅིག་བཏོན་ཡོད་རེད། བཏོན་པ་དེ་ལ་ཡ་ལམ་སང་ང་ཚོ་ག་རེ་ཞུས་ཡོད་རེད་ཟེར་ན། ཕ་གིར་ས་གནས་འོས་བསྡུ་ཚོགས་ཆུང་གི་བརྒྱུད་བྱས་བྱས་ནས་འདི་དངོས་ཡོད་གནས་སྟངས་ཆགས་ཀྱི་མི་འདུག་ཡིན་དུས་ཙམ་པ་ལ་འདི་མར་ལ་ཡ་ཕྱིར་འཐེན་བྱེད་དགོས་ཀྱི་འདུག་ཕྱིར་འཐེན་བྱེད། ཕྱིར་འཐེན་བྱེད། འདི་ཕྱིར་འཐེན་བྱས་བྱས་བྱས་ནས་ད་གང་ལྟར་ཕྱིར་འཐེན་མ་བྱས་ཡ་གནས་སྟངས་དང་ད་ག་ནང་བཞིན་འདི་ལ་ཡ་ཡང་བསྐྱར་ཁྱེད་རང་གིས་གསལ་བཤད་བྱས་ཡོད་པ་ཡིན་ན་ཉི་མ་བདུན་ནང་ལོགས་ལ་བྱེད་ཤོག་ང་ཚོ་སྔོན་བརྡ་མ་བཏང་མ་རེད། སྔོན་བརྡ་ཕུལ་བ་རེད། གོ་སྐབས་ཕུལ་བ་རེད། ད་ག་ནང་བཞིན་གྱི་དངོས་གནས་དྲང་གནས་ཅིག་ཡིན་ན། ཅིག་གི་ཕ་གི་ལ་ལོག་འགྲེལ་རབ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་དེ་ལ་ཡ་དོན་དུ་ང་ཚོས་ཀྱི་བཟོད་སྒོམ་རབ་ཞུས་བྱས་བྱས་ནས་ཁོ་རང་ཁ་ནང་ལ་ཡ་སེལ་ཡག་གི་ཐོག་ལ་ང་ཚོས་ཐབས་ལམ་ཐབས་ཤེས་འཚོལ་བ་རེད། ཡིན་པ་ཡིན་ནའི་གི་དོ་བདག་གི་དེ་ལས་རྫིག་རྫིག་ཅིག་དོན་དུ་ཚུར་ལ་ཡ་བྲིས་གནང་བྱས་བྱས་ནས་དཔེ་རྫིག་པོ་ཞུ་དེ་འདྲ་གནང་ཡོད་རེད། དེ་གས་དེ་ངས་གཅིག་དང་གཉིས་ཞུ་མི་དགོས་བྱས་རེད་བ། བྱས་ཙམ་པ་ལ་ཡ་ད་དེ་གས་དེ་ཡིན་དུས་ཙམ་པ་ལ་ཨ་ནི་གང་ལྟར་དངོས་ཡོད་གནས་སྟངས་དེ་གས་དེ་བཀོད་བྱས་བྱས་ནས་ད་བཅད་ཁྲ་མ་བཏང་རང་གནང་རང་རེད། བཅད་ཁྲ་བཏང་དུས་ཙམ་པ་ལ་ཡ། དབུས་འོས་བསྡུ་ལས་ཁུངས་ལ་ཡ་ཆག་ཡང་གནང་ཡག་གི་གང་ལྟར་སྒྲིག་གཞི་ནང་ལ་གང་ཡང་གསལ་ཡོད་མ་རེད། 24པའི་གི་དོན་ཚན་འདི་དང་འདི་བྱས་པ་ཅིག་འགལ་ན་25པའི་འདི་ཨ་ནི་གང་ལྟར་ལག་ལེན་བསྟར་ཤོག་ཟེར་ཡོད་རེད་ད། ཁྲིམས་གཞི་གཏན་འབེབས་བྱས་ཡོད་རེད། འདི་གཏན་འབེབས་བྱས་པ་གཞིར་བཟུང་མ་གཏོགས་ཨ་ནི་དེ་ལ་ཡ་ང་ཚོའི་ཉི་མ་གཅིག་གི་ཆག་ཡང་གི་གནས་སྟངས་འདི་ང་ཚོས་ཕུལ་ཐུབ་མ་རེད། གང་ཡིན་ཟེར་ན་ང་ཚོ་འདི་སྒྲིག་གཞི་འདི་ང་ཚོས་མཐའ་མའི་གཏན་འབེབས་བྱེད་ཡག་གི་དབང་ཚད་དེ་ང་ཚོ་ལ་ཡོད་མ་རེད། འདི་གི་ཁྲིམས་གཞི་གཏན་འབེབས་བྱེད་ཡ་འདི་ཡི་འདི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གནང་གི་ཡོད་རེད་བ། བྱས་ཙམ་པ་འདི་འདྲས་ཀྱི་ཁྲིམས་གཞི་གཏན་འབེབས་བྱས་པ་ཅིག་ཨ་ནི་ང་ཚོས་ལག་བསྟར་ཞུས་པ་ཡིན། བྱས་ཙམ་པ་ལ་ཡ་ད་གང་ལྟར་ཅིག་གི་ང་ཚོས་འདི་འདྲས་ཟིན་མར་ལ་ཡ་ཞུ་དུས་ཙམ་པ་ལ་ཡ་སེམས་པའི་ནང་ལ་མ་བདེ་བ་སུ་ཡིན་པ་ནས་ཤུགས་ཆེན་པོ་ཡོང་གི་རེད་བ། ཡིན་པ་ཡིན་ནའི་གི་ད་གང་ལྟར་ཅིག་མི་ཕ་གའི་སྒྲིག་འཛུགས་ཅིག་གླེང་སྟེགས་ཐོག་ལ་ཡ་ཏག་ཏག་ཅིག་བསྡད་དགོས་ཀྱི་ཡོད་དུས་ཙམ་པ་ལ་གང་ཡིན་པ་ཡིན་ནའི་གི་གང་ལྟར་ཅིག་ཕ་གའི་སྒྲིག་གཞི་དང་མཐུན་པའི་གི་ཐོག་ནས་ལམ་ཁ་ལ་ཡ་ཁྲིད་ཡ་ལ་ཡ་ང་ཚོས་འབད་བརྩོན་འདུག་སེ་ཞུས་ཡོད་ཟེར་འདི་ཞུ་ཡ་ཡིན་ལགས། ནོ། རེད་རེད་རེད་རེད། གསལ་པོ་རེད། གསལ་པོ་ཡོད་རེད། ལོ་8་ཙམ་མ་རེད་ད། ད་ལྟ་འོས་གཞི་ལངས་མཁན་འདི་གི་འོས་ཤོག་ཚང་མ་རྩིས་མེད་དང་མཉམ་དུ་ལ་ལོ་8་དེ་ཡོད་རེད། མཁྱེན་སོང་། ཇི་ཙམ་འདུག་སེ་ཡོད་རེད། ནོ། གཞན་དག་གན་བཀའ་འདྲི་གནང་ཡོད་ན། སྒྲིག་གཞི་དང་འབྲེལ་བྱས་ནས། ལགས་འོང་། ཡང་གསལ་པོ་ཆགས་ན་ཟེར་སྤྱི་ཚོགས་ ལ་རེད། ལ་རེད། ད་ལྟ་སྒྲིག་གཞི་དོན་ཚན་24གི་ནང་གསེས་ལ་ཆགས་བསྡད་ཡོད། ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ད་ལྟ་རྒྱབ་སྐྱོར་བྱེད་ཆོག་མེད་ཟེར་དོན་ཚན་འདི་དང་འབྲེལ་བ་ཡོད་པའི་ཐོག་ནས། ལ་རེད། སྤྱིར་བཏང་ད་ལྟ་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ད་ལྟ་བོད་རིགས་ཚོགས་པ་མང་པོ་ཅིག་ཡོད་རེད་བ། ལ་རེད། དེ་ཚོ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ང་ཚོ་ཕལ་ཆེར་དེ་བཞིན་ན་གོང་གསལ་ཡོད་དུས་དྲ་ལམ་ཁག་ལ་འདི་དང་འབྲེལ་བ་ཡོད་པའི་ཐོག་ནས། ཅིག་བོད་རིགས་ཚོགས་པའི་ངོས་ནས་གདན་འདྲེན་ཞུས་དང་མ་ཞུས་དང་དེ་འབྲེལ་གྱི་གནས་སྟངས་ཐོག་ནས་ཡང་གླེང་སློང་མང་པོ་ཞིག་འགྲོ་བསྡད་ཡོད། དེའི་ཐོག་ལ་འགན་འཛིན་མཆོག་ནས་སྒྲིག་གཞི་དེ་ཁ་གསལ་པོ་ཞིག་བྱུང་བ་ཡིན་ན་མི་མང་ཚོ། ད་འདི་དོན་ཚན་24པའི་གི་ནང་གསེས་བདུན་པའི་ཀ་པ་རེད། ད་ལྟ་ཆོལ་ཁ། ཆོས་ལུགས། གཞུང་འབྲེལ་མ་ཡིན་པའི་ཚོགས་པ། སྐྱིད་སྡུག་འདི་གས་འདི་གས་ནི་གང་ལྟར་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། འདི་གི་འོས་གཞི་འདོན་པ་དང་རྒྱབ་གཉེར་བྱས་པའི་རིགས་མི་ཆོག་ཟེར་ཡོད་ད། བྱས་ཙང་ད་ལྟ་ང་རང་ཚོས་བཀའ་གནང་ཡ་འདི་ ཕྱི་རྒྱལ་ལ་ཡ་ཡོད་པའི་བོད་རིགས་ཚོགས་པ་ཁག་གིས་ད་གང་ལྟར་སྐུ་ངལ་གྱི་ཐོག་ལ་དཀའ་ངལ་ཞིག་གནང་སོང་། གནད་དོན་སེལ་མ་སེལ་མང་པོ་ང་ཚོ་བྱུང་པ་རེད། དབུས་འོས་བསྡུ་ལས་ཁུངས་དེར་བྱ་ར་བྱེད་ཀྱི་ཡོད་རེད། ཁུངས་སོ་སོ་ལ་ཡ་ག་དུས་ཡིན་མིན་སྟངས་འཛིན་ཞུ་གི་ཡོད་རེད། ད་གང་ལྟར་ང་ཚོ་ཞུ་བཞིན་པ་ཡིན། གང་ལྟར་གནད་དོན་རབ་འདི་གའི་ཚང་མ་ནང་ལོགས་ལ་ཡ་གང་ལྟར་སུ་ཡིན་པའི་ནས་གཅིག་གྱུར་བྱས་བྱས་ནས་ང་ཚོ་སྟངས་འཛིན་འདུག་སེ་ཞུས་དང་ཞུ་མུས་ཀྱི་གནས་སྟངས་འདུག་སེ་ཆགས་ཀྱི་ཡོད། ཨ་ནི་བྱས་ཙམ་པ་ལ་ཡ་ད་ལྟ་ཕྱི་རྒྱལ་གྱི་ད་ང་ཚོ་བོད་རིགས་ཚོགས་པ་འདི་གའི་དེ་ཡང་ཨ་ནི་གང་ལྟར་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཁོངས་ལ་གཏོགས་ཀྱི་རེད་གཏོགས་ཀྱི་མ་རེད་ཟེར་འདི་འདྲའི་གི་གླེང་གཞི་མང་པོ་ཡོད་རེད། ང་ཚོ་འདི་གཏོགས་ཀྱི་རེད། ཞུས་ཡོད་རེད། ང་ཚོས་ཞུས་ཡོད་རེད་བ། ཞུས་ཙམ་པ་ཞུས་བྱས་བྱས་ནས་འདི་གའི་དེ་འགྲིག་གི་མ་རེད་ཞུ་ཡ་འདི་གའི་དེ་ཚང་མ་ཞུས་བྱས་བྱས་ནས་གང་ལྟར་དེ་ལ་ཡ་གང་ལྟར་གནད་དོན་རབ་འདི་གའི་དེ་ཕྲན་བུ་རེ་རེ་ཡོད་པ་འདི་གའི་དེ་ལམ་སང་ལམ་སང་ཡོ་བསྲང་ཞུ་གི་ཞུ་གི་བྱས་བྱས་ནས་ནི་ས་གནས་འོས་བསྡུ་འགན་འཛིན་གྱི་ད་གང་ལྟར་ས་གནས་སོ་སོའི་ནང་ལོགས་ལ་ཡ་སྟངས་འཛིན་གནང་དང་གནང་མུས་ཀྱི་གནས་སྟངས་རབ་འདུག་སེ་ཆགས་བསྡད་ཀྱི་ཡོད་བྱས་བྱས་འདི་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་ཚང་མ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།